རེད། དེ་སྒྲིག་འཛུགས་གཅིག་གི་ངོ་བོ་ཐོག་ནས་ལྟ་དགོས་ཀྱི་རེད་བ། འོ་འདི་འདྲའི་གཅིག་གི་ཐོག་ནས་འདུག་བཞིན་བྱུང་བ་རེད། ད་ད་ལྟ་བར་བརྒལ་ཚོགས་གཙོ་ལ་ཡང་དམ་བཅའ་ཕུལ་དགོས་ཡ་དེ། དེ་རང་བཞིན་གྱི་ཆགས་བསྡད་ཡོད་རེད། དེ་མ་ཕུལ་བ་ཡིན་ན་མ་འགྲིག་པ་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད། དེ་བཅའ་ཁྲིམས་དོན་ཚན་47ནང་ལོགས་ལ་ཡ། ཨ་ནི་ཚོགས་གཙོ་ལས་ཚབ། བར་བརྒལ་ཚོགས་གཙོ་ཟེར་ནས་ག་འདྲས་བསྐོ་དགོས་ཀྱི་ཡོད་མེད་སུས་ཐག་གཅོད་ཀྱི་རེད་ཟེར་ཡ་དེ་སྤྱི་འཐུས་རྒྱུན་ལས་ཀྱིས་ཐག་ཡིན་ནའི་ད་ལྟ་ཐུག་ས་གཅིག་དེ་ཁོང་བར་བརྒལ་ཚོགས་གཙོས་ཨ་ནི་དེ་ཁྲིམས་ཞིབ་པ་ཆེ་བའི་མདུན་ནས་དམ་འབུལ་བཞེས་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ཁྲིམས་ཞིབ་པ་ཆེ་བ་དེ་ཡར་ཕེབས་ཡ་དེ་བཅའ་ཁྲིམས་ཀྱི་དགོངས་དོན་ཐོག་ནས་ཕེབས་ཡོད་མ་རེད། ཚུར་ཕྱི་ལོགས་ཕེབས་ཡ་དེ་ཕེབས་ཡོད་མ་རེད། འདི་ཁྲིམས་འགལ་རེད་གསུང་གི་ཡོད་རེད་བ། ད་དེའི་སྐོར་དེ་ལ་ཁྲིམས་ཞིབ་ཁང་གིས་གསལ་བཤད་གནང་དགོས་ཡ་གནང་ཚར་བ་རེད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་བྱུང་མ་མྱོང་མཁན་ཅིག་བྱུང་ནས་ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གནད་ཡོད་མི་སྣ་ཁྲིམས་དཔོན་ཟུར་པ། བཀའ་བློན་ཟུར་པ་རེ་ཟུང་ཅིག་མ་གཏོགས། ཁྲིམས་དཔོན་ཟུར་པ་ནང་ནས་གཅིག་མ་གཏོགས། ལས་བྱེད་ཟུར་པ་ཕལ་ཆེར་ད་ལྟ་བར་དུ་ལས་བྱེད་ཟུར་པ་160་70གི་མཚན་རྟགས་བསྐྱོན་བཞག་པ་དེ་ནི་ངས་གོ་མ་མྱོང་། མང་ཚོགས་ཚོགས་པ་སྐྱིད་སྡུག་མང་པོ་ཞེ་པོ་ཅིག་ད་མང་ཚོགས་ཟེར་དུས་ཙམ་པ་མི་མང་གི་བསམ་བློ་ལས་དགོངས་པ་བཞེས་དགོས་ཟེར་བ། དེའི་ནང་ནས་ལྷག་པར་དུ་ཁྱད་མཁས་མི་སྣ་ཉམས་མྱོང་ཡོད་མཁན་ཚོས་ཀྱི་ཅིག་གསུངས་ཡོང་དུས་ཙམ་པ་དེ་ཚོ་ལ་བརྩི་འཇོག་བྱ་དགོས་ཅིག་གནད་འགག་ཆགས་བསྡད་ཡོད་རེད་བ། དེ་ཚོ་ལ་བརྩི་འཇོག་མ་བྱས་པ་ཡིན་ན་ཨ་ནི་ང་ཚོ་མང་གཙོ་ཟེར་ཡ་དེ་མང་སྔས་མ་དའོ་མང་ང་ས་མང་དེ་ད་མང་ང་མང་ཟེར་ཡ་དེ་གི་དགེ་མཚན་གང་ཡང་མི་འདུག་བ། སྐུ་ངོ་དེ་གསུང་དུས་ཙམ་པ་སྐུ་ངོ་ད་ལྟ་ཐུགས་ཚོར་ཆེན་པོ་ཡོད་གསུངས་སོང་། གཅིག་གི་འདིའི་གནས་ཚུལ་དེ་ཡང་སེ་ཡང་སེ་བྱུང་བ་ཡིན་ན། གཅིག་ཁྲིམས་དང་སྒྲིག་གཞི་བརྟན་པོ་མེད་པ་དང་འདི་འདྲས་ཀྱི་ཐོག་ནས་ད་ག་ཚོད་རེད་གསལ་པོ་མེད་པ་འདི་འདྲས་ཀྱི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། གཅིག་གི་དམངས་གཙོའི་སྒྲོམ་གཞི་བཙན་བྱོལ་བོད་མིའི་དམངས་གཙོའི་སྒྲོམ་གཞི་ཁོ་རང་འཐོར་ཡག་ཉེན་ཁ་གཟིགས་ཀྱི་འདུག་གས། དེ་ད་འཐོར་གི་མ་རེད། གནང་སྟངས་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ག་རེ་ཡིན་ནའི་ང་ཚོ་ཅིག་འགྲིག་འགྲོ་གི་རེད། གསལ་པོ་ཡོད་དང་མེད་ཟེར་ཡ་དེ་གསལ་པོ་བཟོ་དང་མ་བཟོ་འགྲེལ་བཤད་རྒྱབ་མཁན་གྱི་མི་ལ་རག་ལས་ཀྱི་ཡོད་རེད་བ། ད་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བཅར་འདྲི་དེ་ད་ལྟ་ནོར་ཝེ་རླུང་འཕྲིན་ཁང་བཅར་འདྲི་ཞུ་བའི་ནང་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། འགྲེལ་བཤད་སུ་ཡིན་ནའི་རྒྱབ་ཆོག་གི་རེད། ཡིན་ནའི་ཁྲིམས་ཀྱི་ནུས་པ་ལྡན་པའི་གི་འགྲེལ་བཤད་རྒྱབ་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད་ད། ཡང་མིན་ན་ཁྲིམས་ཞིབ་ཁང་འོག་མ་ཚོ་ལ་སྐུ་དབང་ཕུལ་དེ་ཡོད་པ་ཡིན་ན་དེ་གིས་རྒྱབ་ཀྱི་རེད་མ་གཏོགས་ཅིག་གི་ཁྲིམས་ཀྱི་ནུས་པ་ལྡན་པའི་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ཞིབ་ཁང་མ་གཏོགས་མེད་དུས། ཁྲིམས་ཞིབ་ཁང་གི་འགྲེལ་བཤད་བརྒྱབ་པ་དེ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བཞག་པའི་ལས་འགན་བསྒྲུབས་པ་འདི་ཐོག་ནས་ཁྱེད་རང་ཚོ་འགྲིག་གི་མི་འདུག་ཟེར་ནས་འཕོ་འགྱུར་བཏང་ཡ་དང་ད་འདིའི་བརྒྱུད་རིམ་དང་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོག་བལྟས་ཡོང་དུས་ཙམ་པ་ཨ་ནི་མང་ཚོགས་ནང་ལོགས་ལ་རང་བཞིན་གྱི་བསམ་ཚུལ་ཤུགས་ཆེན་པོ་ཡོང་དགོས་ཡ་དེ་རང་བཞིན་ཆགས་ཀྱི་ཡོད་རེད་བ། སྐུ་ངོ། ད་ལྟའི་2021གི་སྲིད་སྐྱོང་གི་འོས་བསྡུ་སྐབས་ལ་ཡ་ད་སྐུ་ངོར་རྒྱབ་སྐྱོར་ཚད་མཐོ་པོ་བྱུང་བ་རེད། ད་ནང་བཞིན་ཨ་ནི་ད་སྲིད་སྐྱོང་གི་འོས་མི་གཞན་ལ་ཡ་ད་རྒྱབ་སྐྱོར་ཆེན་པོ་བྱུང་ཡོད་རེད། ཡིན་དུས་ཙམ་པ་ཅིག་ད་ད་ཆ་མང་མོས་ཀྱི་ཐོག་ནས་སྲིད་སྐྱོང་ལ་ཡ་ཕེབས་ཚར་ཡིན་དུས་ཙམ་པ་རྒྱབ་སྐྱོར་གནང་མཁན་ཚོས་ད་མི་ག་དུས་ཡིན་ནའི་སྐུ་ངོ་གི་ཕྱག་ལས་ག་རེ་གནང་བ་ཡིན་ནའི་རྒྱབ་སྐྱོར་ཞུ་གི་རེད། ད་རྒྱབ་སྐྱོར་འོས་བསྡུའི་སྐབས་ལ་ཡ་རྒྱབ་སྐྱོར་མ་ཞུ་མཁན་འདི་གས་འདི་མཉམ་པོ་ཁྲིད་ན་ཐུག་དགོས་ཡ་འདི་ད་དབུ་ཁྲིད་ཅིག་གི་ཁ་ཚོར་ད་མཛད་འགན་གཙོ་བོ་སོར་ཅིག་གནང་བཞིན་ཡོད་རེད། སྐུ་ངོ་རྒྱབ་སྐྱོར་མ་གནང་མཁན་ཚོ་མཉམ་ཁྲིད་གནང་ཡ་ལ་ཡ་དགོངས་པ་ག་འདྲས་བཞེས་ཀྱི་ཡོད་ན་ག་རེ་གནང་གི་རེད་སྐུ་ངོ་ངོས་ནས། ད་མང་ཚོགས་ནང་ལོགས་ལ་ཡ་བསམ་ཚུལ་འདྲ་མི་འདྲ་ཡོང་ཡ་འདི། སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་མཁན་ཡིན་ཟེར་མཁན་ཁ་ཤས་ཅིག་གིས་སྐད་ཆ་བཤད་སྟངས་ལ་བལྟས་ནས་བཟོ་གི་ཡོད་རེད་བ། དངོས་སུ་ང་མཉམ་དུ་ལས་ཀ་བྱེད། དངོས་སུ་ངའི་བསམ་ཚུལ་བསམ་བློ་འཁྱེར་སྟངས་ག་རེ་རེད་དེ་འདྲས་བཤད་མཁན་དེ་དཔེ་མི་སྲིད་དཀོན་པོ་རེད་བ། ད་བཤད་ཚད་རེ་རེ་རེ་ལ་ཡ་ཅིག་དག་སེལ་རེ་རེ་རེ་བཏང་དགོས་བྱུང་ན་ཁག་པོ་ཞེ་པོ་ཅིག་ཡོང་གི་འདུག་བ། ད་ཁ་ནས་བཤད་དགོས་ཡ་དེ་ད་ལྟ་བར་དུ་རབ་དང་རིམ་པ་ཞུས་ཟིན་པ་རེད། ད་ད་ལྟའི་དུས་ཚོད་འདི་ལ་ཡ། མི་མང་གིས་འགན་བསྐུར་བ་ནང་བཞིན་གྱི་ལས་ཀ་བྱས་པའི་ཐོག་ནས། རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་འདྲ་འདུག་རྒྱབ་སྐྱོར་མ་གནང་མཁན་ཡིན་པ་ཡིན་ནའི་འདྲ་འདུག་ཚང་མ་ལོག་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་དེ་གནད་འགག་ཆེན་པོ་རེད། ད་ལྟ་ད་ནི་ད་དམ་བཅའ་ཕུལ་བའི་ཉིན་མོ་ནས་བྱས་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་ནས་གསུང་མཁན་དེ་འདྲ་ཡོད་པ་ཡིན་ན་རྒྱུ་མཚན་དང་ལྡན་པའི་ཐོག་ནས་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་འགྲིག་གི་མེད་པ་ཡིན་ན་ཁ་ཐུག་གསུང་དགོས་ཀྱི་རེད། རྒྱབ་སྐྱོར་མ་གནང་མཁན་ཡིན་པ་ཡིན་ན་དེ་བས་ཀྱང་ཡིན་དང་ཡིན་རྒྱུ་མཚན་དང་ལྡན་པའི་ཡོད་པ་ཡིན་ན། བྱས་ཙང་ང་ཚོ་སྤྱི་ཚོགས་འདི་ད་དམངས་གཙོའི་ཁྱད་ཆོས་ཡོད་ན་མེད་ན་འདི་ཕྱི་གསལ་ནང་གསལ་བྱེད་དགོས་ཀྱི་རེད་ཟེར་ཡ་དེ། ད་ཅིག་བོད་རྒྱ་འབྲེལ་མོལ་གྱི་ལས་དོན་དང་འབྲེལ་བའི་གི་གསང་བའི་སངས་རྒྱས་ཀྱི་དམ་བཅའ་ཕུལ་ཡོད་རེད། ད་ག་ནང་བཞིན་གྱི་གསང་བའི་གནས་ཚུལ་བཞག་དགོས་ཡ་དེ་འདྲ་ཡིན་ན་མ་གཏོགས་ཅིག་གི་འཛིན་སྐྱོང་གི་ལས་དོན་སྒང་ལ་ཡ་ང་ཚོ་ཞེ་པོ་ཅིག་གསང་དགོས་ཡ་གི་གནད་དོན་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་སྒང་ལ་ཡ་ད་སྔས་མ་ཞུས་པ་ནང་བཞིན་བྱས་ནས་ང་ཚོ་མགྲིན་ཚབ་པ་བཞག་ཡ་མང་ཚོགས་ཀྱི་དྲི་བ་ག་རེ་སླེབས་པ་ཡིན་ནའི་རྣམ་པ་ཚོ་དཔེར་ན་རླུང་འཕྲིན་ཁང་ཚོ་ཡིན་པ་ཡིན་ནའི་བརྒྱུད་ལམ་ཁག་ཚོ་ད་སྔས་མ་དང་མ་འདྲ་བ་བྱས་ཏོག་ཙམ་བློ་ཁོག་ཆེ་ཙམ་བྱས་བྱས། ཏོག་ཙམ་བློ་ཁོག་ཆེ་བྱས་བཀའ་ཤག་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ན་འགྲིག་གི་ ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ། དེ་རིང་སྙན་སེང་ཐུང་ཙམ་ཞུ་དགོས་ཡ་ཅིག་ཆགས་བསྡད་ཡོད། དེ་ཡིས་ང་ཚོ་སྐབས་17པའི་སྤྱི་འཐུས་དམ་འབུལ་གྱི་གནད་དོན་དང་འབྲེལ་བའི་སྐོར་ལ་ཡ། ཨ་ནི་དེ་རིང་མདོ་སྨད་ཀྱི་སྤྱི་འཐུས་10དང་དབུས་གཙང་གི་སྤྱི་འཐུས་དགུ་བཅས། དེ་ང་ཚོ་ཐུན་མོང་གི་ཐོག་ནས་གསར་འགོད་གསལ་བསྒྲགས་གཅིག་དང་། ད་ག་ནང་བཞིན་པའི་གསར་འགོད་གསལ་བསྒྲགས་དེ་གནང་དགོས་པའི་གི་རྒྱབ་ལྗོངས་ཀྱི་བྱུང་རིམ་དེ་གའི་དེ་ཆ་ཚང་བ་ཅིག་བྱས་བྱས་ནས་དེ་གི་འདུག་ཞུས་ཟིན་པ་ཡིན། ད་དུང་ཨ་ནི་ཅིག་ད་མང་ཚོགས་རྒྱ་ཆེ་མང་ཚོགས་ཀྱིས་དེའི་ཐོག་ལ་དམིགས་བསལ་ཐུགས་སྣང་དང་གནད་དོན་གསལ་པོ་ཅིག་མཁྱེན་རྟོགས་དོན་དག་ལ་ཡ་ང་ཚོས་དེ་སྒྲ་འཇུག་ཅིག་བྱས་བྱས་ནས་ཡ་སྙན་སེང་ཞུ་ཡ་འདུག་ཟིན་ཡིན། ད་དང་པོ་དེ་གསར་འགོད་གསལ་བསྒྲགས་དེ་ཡིན། སྐབས་17པའི་དམ་འབུལ་གནད་དོན་གསལ་བཤད། ཕྱི་ལོ་2021ཟླ་བ་དྲུག་པའི་ཚེས་8ཉིན་གྱི་ཞོགས་པའི་ཆུ་ཚོད་9པའི་ཐོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་47པའི་དགོངས་དོན་ལྟར། སྐབས་16པའི་སྤྱི་འཐུས་རྒྱུན་ལས་ཀྱིས་སྤྱི་མོས་བར་བརྒལ་ཚོགས་གཙོ་འདེམས་ཐོན་སྤྱི་འཐུས་ཟླ་བ་ཚེ་རིང་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་པའི་མདུན་སར་དམ་འབུལ་ཞུ་བཞིན་པའི་སྐབས། ཆོས་བརྒྱུད་དང་མདོ་སྟོད་འདེམས་ཐོན་